ད་ད་ལྟ་ང་ཡོད་ས་འདི་ད་ས་ཆ་ག་བ་རེད་ཟེར་ཞུས་པ་ཡིན་ན། ད་ཕལ་ཆེར་མང་ཆེ་ཆ་རྒྱུས་ཡོད་ཀྱི་མ་རེད། འདི་ས་ཆ་འདི་ལབ་ས་ད་ལབ་ཟེར་དེ་རེད། ཡང་འདི་ལབ་དེ་མི་གའི་ཁམས་ཀྱི་ལབ་དེ་མ་རེད། ད་འདི་དབུས་ཀྱི་ལབ་ཟེར་དེ་རེད། འོ་ལབ། ད་འདི་ལབ་དེ་གོ་མྱོང་ཡོད་ཀྱི་རེད། ད་ང་ཚོ་མ་ལབ་ཀྱི་སྒྲོལ་མ། མ་གཅིག་ལབ་ཀྱི་སྒྲོལ་མ་སོགས་ད་འདི། མ་གཅིག་ལབ་ཀྱི་སྒྲོལ་མ་དེ་གྲོང་ས། ལབ་གྲོང་ཚོ། ཅེས་ནས་ཡི་གེ་ནང་ལ་ལབ་ཀྱི་མེར་མོ་འདྲ་ཞིག་བྲིས་ཡོང་གི་འདུག་འོ་འདི་རེད་ད། ས་ཆ་དེ་སོང་ད་དེ་རེད། མ་ལབ་ཅིག་དེ་མ་གཅིག་ལབ་ཀྱི་སྒྲོལ་མ་ཟེར་འདྲ་བོ། མ་ལབ་འདྲ་བོ་ལབ་ཟེར་འདྲ་བོ། ད་དེ་མཚན་འབྲི་སྟངས་ཁ་ཤས་ཤིག་ཡོང་གི་འདུག་ད་འདི་དོན་དངོས་ཐོག་བྱས་ན་ད་ཁོང་བོད་ཀྱི་ལོ་རྒྱུས་ཐོག་ལ་ད་བུད་མེད་གྲགས་ཅན་ཅིག་ཆགས་སོང་རེད་བ། བོད་ཀྱི་བུད་མེད་གྲགས་ཅན་ཅིག་ཆགས་པ་རེད། ད་ཆགས་ཡས་དེ་རྒྱུ་མཚན་གང་འདྲ་རེད་ཟེར་ན། ཁོང་གིས་ད་གཞིས་བྱེས་ཀྱི་བསྟན་པའི་སྲོལ་འབྱེད་དམ་པ་སངས་རྒྱས་བླ་མ་ལ་བརྟེན་ནས། དེ་ནས་ཁོང་ལ་བརྒྱུད་པའི་གི་དེ་ནས་གཅོད་ཀྱི་བརྒྱུད་པ་ཟེར་ཏེ། ད་ད་ལྟ་ང་ཚོ་བོད་ཡོངས་ལ་དཔེ་གཅོད་བཏང་ནས་དཔེ་ཚང་མ་ད་མདའ་རུ་དང་རྐང་འཐུང་དེ་ཚོ་བྱས་ན་ཨེ་ཟེར་ནས་དཔེ་དེ་ད་རིག་གཞུང་ཟེར་ཡ་གྲོང་པ་སྤྲང་ལང་ཟེར་ཡ་མེད་པ། རྒྱལ་ཁབ་ཕྱི་ནང་ཟེར་ཡ་མེད་པ། ད་ཚང་མ་ལ་དཔེ་གཅོད་ཀྱི་ཚོགས་པ་མང་པོ་ཞེ་པོ་ཅིག་བཙུགས་བསྡད་ཀྱི་འདུག་འོ་དེ་ད་ཁོ་གཅོད་ཟེར་ཡ་དེ་ད་ལྟའི་གི་ལབ་སུ་བྱས་ན་དཔེ་སྒྱུ་རྩལ་ཆེན་པོ་ཞེ་པོ་ཆགས་ནས་ཅིག་སྐད་སྙན་པོ་བཏང་ཡ། སྙན་པོ་དཀྲོལ་ཡ། དབྱིངས་འོད་དུ་པའི་སྒྱུ་རྩལ་གྱི་ཉམས་འགྱུར་ནང་ཕྱིན་སོང་རེད་བ། ད་ངོ་མ་བྱས་ན་བདག་འཛིན་བཅོལ་ཡག་གི་ཆོས་དེ་རེད་འདུག་ངག་གི་འཛིན་པ་ཟེར་དེ་བཅོལ་ཡག་དེ། ད་དེ་དེང་སང་དེ་ཕར་བརླག་ནས་བདག་འཛིན་ཆེ་རུ་ཕྱིན་ན་ངའི་མདའ་རུ་ངའི་དྲིལ་བུ་ཟེར། འོ་དེ་སླེབས་དེ་ཟེར་གི་དེ་རེད། དེ་ཡིན་དུས་ད་དེ་ལོ་རྒྱུས་དེ་ཡར་ཁུངས་གཏུགས་ན་དེ་ནས་གཅོད་དེ་མ་ལབ་ཀྱི་སྒྲོལ་མ་ལ་ཐུག་པ་རེད། ད་དེ་དུས་ཁོང་གི་འཁྲུངས་ཡུལ་དེ་འོ་དེ་རེད། ཨེ་ལབ་ཀྱི་བུ་མོ་ཆེ་ད་ཀྱི་གྲོང་མེར་མོ་ཟེར་འདྲ་བོ་ཡོང་། འཁྲུངས་ཡོད་ས་དེ། འོ་དེ་རེད། ད་དེ་ཁོང་དེ་ནས་སྐུ་འཁྲུངས་པ་རེད། ད་འཁྲུངས་པའི་དུས་ཚོད་འདྲ་བོ་དེ་བཤད་ཡོང་དུས་དེ་ནས་ང་ཚོ་ད་ལྟ་ལོ་རྒྱུས་སྨྲ་མཁན་ཟེར་བ་རེད། ཤོད་མཁན་ཞུ་དགོས་རེད། རེད། དེ་ནས་རྣམ་ཐར་ཁག་དེ་འདྲའི་ནང་ལ་ཅིག་ལོ་ཚིགས་དེ་ཏིག་ཙམ་གཏན་འཁེལ་མེད་པ་འདྲ་བོ་ཞིག་ཡོད་རེད། ད་དགུང་སྟག་ལུག་ཡིན་པ་གང་ཞིག་ལ་ཡང་དེ་ཅིག་བཤད་སྟངས་མ་འདྲ་བ་འདྲ་བོ་ཞིག་དེ་ཞུ་མི་དགོས་བྱས། ད་ལྟར་ཁོང་རླབས་ཆེན་གྱི་བུད་མེད་ཅིག་ཆགས་པ་རེད། དེ་ལོ་རྒྱུས་དེ་ང་ཚོ་ཧ་གོ་བ་བྱས། ད་ཁོང་དུས་ཚོད་འདྲ་བོ་བྱས་ན། དམ་པ་སངས་རྒྱས་ཀྱི་སློབ་མ་འགྲོ་མགོན་ཕག་མོ་གྲུ་པ་གི་བླ་མ་དྭགས་པོ་ལྷ་རྗེ་དང་དུས་མཉམ། འོ་དེ་དེ་འདྲའི་ཅིག་གི་ད་རླབས་ཆེན་གྱི་ཁྱིམ་མ་ཞིག་རེད། ད་འགྲོ་མགོན་ཕག་མོ་གྲུ་པ་ད་བླ་མ་བུད་མེད་ཀྱི་བླ་མ་རྣལ་འབྱོར་མ་དེ་འདྲ་རེད། ད་རབ་བྱུང་མ་རེད། ད་དེ་དུས་རབ་བྱུང་ཉུང་ཉུང་རེད། འོ་དེ་འདྲའི་ཅིག་གི་བླ་མ་13ཡོད་ཟེར་ཡོད་རེད། ད་ཕག་གྲུ་ཆོས་འཁོར་བའི་གི་སྐྱེ་དམན་གྱི་བླ་མ་53ཡོད་རེད་གསུངས་འདུག་ད་དེའི་གྲས་གཅིག་རེད། ད་ད་ལྟ་ང་ཚོ་གཅོད་འདོན་མཁན་ཚང་མས་འདི་ཧ་གོ་དགོས་རེད། ད་དངོས་གནས་གཅོད་ཀྱི་ཁུངས་དེ་མ་ལབ་ཀྱི་སྒྲོལ་མར་ཐུག་བསྡད་པ། དེ་ནས་ཁོང་འཁྲུངས་ཡུལ་དེ་ཡིན་པ། ད་ཕྱིས་སུ་ང་ཚོ་བོད་ཀྱི་གཅོད་ཀྱི་གདམས་པ་དེ་དཔེ་སྤྱིར་བཏང་གི་གཅོད་ཀྱི་རང་རྐང་གི་གྲུབ་མཐའ་ཟེར་མཁན་ཡོད་མ་རེད་དེ། ཆོས་བརྒྱུད་ཚང་མའི་ནང་ལ་སོ་སོའི་ལུགས་དེ་སྦྱར་ནས། ངའི་བླ་མའི་དགོངས་གཏེར་རེད། ངའི་བླ་མའི་དག་སྣང་རེད། ངའི་བླ་མའི་ཐུགས་གཏེར་རེད། ཨོ་ངའི་བླ་མའི་གི་དེ་ཆོས་ཀྱི་ཆ་ལག་རེད། ད་དེ་འདྲའི་མང་པོ་གསུངས་ནས་ད་ལྟ་བར་དུ་གང་ལྟར་གཅོད་དེ་ད་རེད་དེ། དེ་མགོ་ཁུངས་འདྲ་པོ་ད་ཚང་མ་དེ་མ་ལབ་ཀྱི་སྒྲོལ་མར་ཐུག་བསྡད་པ་ཚང་མས་ཧ་གོ་བ་ཞིག་འོ་དེ་རེད། དེ་ཡིན་དུས་དེ་གནས་འོ་ཤོད་དགོས་པས། འོ་དེ་འདྲ་བྱེད་དུས་དེ་ཆེད་མངགས་དེ་བཅར་བྱས་དེ་གྲོང་ཚོ་དེ་ཚོ། འོ་སྔ་མོ་ཁོ་ར་དེ་ས་མིང་རེད་ཚང་མ་མ་ཉན་པ་འདུག་དེ་ནས་དེ་མར་གཤམ་དེ་ནང་ལ་དེ་ནས་ཁོང་གི་དེ་སྒྲུབ་ཁང་དེ་འདྲ་མཇལ་འདུག་འོ་དེ་རི་འདབས་དེ་འདུག་ཁོང་གི་དེ་ལོ་གསུམ་ཕྱོགས་གསུམ་ཤོག་པ་རེད། ད་ལྟ་དེ་སྒྲུབ་ཁང་དེ་རིག་གནས་གསར་བརྗེ་སྒང་ཉམས་ཆག་ཕྱིན་ཡོད་མ་རེད་གསུང་གི་འདུག་འོ་དེ། ད་ལྟ་དེ་ན་བཞུགས་མཁན་འདྲ་བྱས་སྐུ་མཚམས་བཞུགས་མཁན་འདྲ་དེ་འདྲ་ཡོད་རེད་གསུང་གི་འདུག་ཁོང་ལོ་གསུམ་ཕྱོགས་གསུམ་ཤོག་གི་རེད་ཟེར་ཡ་འདྲ་བོ། དམ་པ་སངས་རྒྱས་སྒྲུབ་ཕུག་རེད་ཟེར་ཡ་དེ་འདྲ་འདུག་ད་དེ་ལོ་རྒྱུས་དངོས་དང་མཐུན་པའི་ཐོག་ནས་ང་ཚོས་འགྲེལ་བཤད་རྒྱབ་ཤེས་དགོས་ཡ་གཅིག་རེད། གཉིས་ནས་མ་ལབ་ང་ཚོ་བུད་མེད་ཚོའི་ངོས་ནས་བྱས་ན་ཡང་ད་སྲིད་པར་ཡ་ཡོད་པ། འོ་བུད་མེད་ཀྱིས་ཅིག་འབད་བརྩོན་བྱས་པ་ཡིན་ན་བྱས་ཡོད་བསྡད་པ། དཔེ་དངོས་མཐོང་འདྲ་བོ་ཆགས་རྒྱུ་ཡོད་པ། འཛམ་གླིང་རང་བཞིན་གྱི་བྱས་ན་ཡང་དཔེ་རླབས་ཆེན་གྱི་ཆགས་བསྡད་རེད། ད་མ་ལབ་ཀྱི་སྒྲོལ་མ་འདི་བོད་ཀྱི་ལོ་རྒྱུས་ཐོག་ལ་བྱས་ན་ཡང་བུད་མེད་རླབས་ཆེན་ཅིག་ཆགས། འབུར་ཐོན་ཅིག་ཆགས། དེ་འབུར་ཐོན་ཆགས་པ་རེད། རླབས་ཆེན་ཆགས་པ་རེད་ཟེར་ཡ་དེ་གང་རེད་ཟེར་ན། ད་ལོ་རྒྱུས་ཚང་མའི་ནང་འཛམ་བུ་གླིང་ཚང་མའི་ནང་ལོ་རྒྱུས་ག་འདྲས་བལྟས་པ་ཡིན་ན་ཁོ་ཕོ་མཆོག་མོ་དམན་གྱི་སྤྱི་ཚོགས་ཅིག་བརྒྱུད་རིམ་རིམ་པས་རིམ་པས་ནང་ཡོང་བསྡད་རེད་བ། དེ་ནས་ཅིག་བུ་མོ་འདྲ་མཉམ་འདྲ་བོ་དང་དེ་འདྲས་ལབ་དགོས་ན་དཀའ་ལས་ཁག་པོ་རེད། ཡིན་ན་མ་ལབ་ཀྱི་སྒྲོལ་མ་གི་དེ་འདྲས་ཀྱི་གཅོད་ཀྱི་ཉམས་ལེན་དེ་ལ་བརྟེན་ནས་ཁོང་གིས་གཅོད་ཀྱི་འཕྲིན་ལས་དེ་ཚོ་སྤེལ་ཡོང་དུས་དེ་ལ་བརྟེན་ནས་མི་ཆོས་པ་མང་པོ་ཅིག་གིས་བརྩི་མཐོང་གནང་ནས་དེ། ཆོས་ཕྱོགས་རང་གི་ཐོག་ནས་དེ་ནས་རིམ་པས་རིམ་པས་ཡང་བོད་མི་ལ་ཡང་ལྟ་སྟངས་འགྲོ་འགྲོ་ཡ་ལ་སོགས་པ་ད་དེ་འདྲས་ཀྱི་ལོ་རྒྱུས་ཀྱི་རྒྱབ་དེ་ཧང་སང་དགོས་དེ་འདྲས་རེད། དེ་འདྲའི་ང་ཚོ་བོད་ཀྱི་ལོ་རྒྱུས་རིག་གནས་གང་འདྲ་ཅིག་ཡིན་ན་ཡང་དེ་རྒྱབ་ལྗོངས་རེད། འཕེལ་རིམ་རེད། དེ་ནས་ལོ་རྒྱུས་ཀྱི་མི་སྣ་དེ་ཚོ་གི་མཛད་པ་འཕྲིན་ལས་འཁྲུངས་ས་འཁྲུངས་ཡུལ་འོ་དེ་ཚང་མ་ཤེས་དགོས་རེད་བ། དེ་འདུས་མ་ལ་འཁྲུངས་ས་དེ་ས་ཆ་དེ་ངས་དེ་རིང་དེ་དེང་སང་ས་ལྷོ་ཁ་གྲོང་ཁྱེར་ཆུ་གསུམ་རྫོང་ཁ་ཤས་སྔོན་མ་ཟངས་རི་ལས་གསུངས་འདུག་དོ་དགོང་ཆུ་གསུམ་རྫོང་ཁོངས། རྫོང་ཁོངས་ཀྱི་ནང་ལོགས་ལ་ད་ཤང་ཟེར་དགོས་རེད། སྡེ་ཤོག་ཟེར་དགོས་རེད། དེ་བྱས་ན་དེང་སང་ནོར་བུ་ས་སྟེང་། ནོར་བུ་ས་སྟེང་གི་མི་སྐད་རྒྱབ་ཀྱི་དེ་རེད་འདུག་དེ་ནོར་བུ་ས་སྟེང་ཟེར་གྱི་འདུག་ཨ། སྟེང་ཟེར་ན་གྲོང་རྡལ་རེད། ནོར་བུ་ས་ཟེར་དེ་ད་མ་ས་གནས་སྐད་གཏོང་དུས་ལབ་ཟེར་དེ་སྒྲ་གཏོང་རེད་ཟེར་གྱི་འདུག་ཨ། དེ་ འདི་རེད་བ། ད་ང་ཚོ་ལབ་ཟེར་ཡ་དེ་རྒྱ་སྐད་འདྲ་བོ་ཞིག་བརྒྱབ་འདི་དེ་ནི་ལོབ་ནི་ཅིག་ལོབ་ཟེར་ཡ་འདྲ་བོ་ཅིག་སླེབས་སོང་རེད་ཟེར། ལོབ་ཟེར་ཞིག་དེ་ལོབ་ཟེར་ཡ་དེ་ཡང་ཚུར་ཅིག་བསྒྱུར་ཡོང་དུས་དེ་ནི་ནོར་བུ་ཟེར་ཡ་ཞིག་འགྱུར་ནས་ནོར་བུ་ས་ཟེར་ཐོགས་སོང་རེད་ཟེར། དེ་འདྲས་ཀྱི་ཡང་ས་མིང་གི་འགྱུར་བ་འགྲོ་སྟངས། འོ་དེ་འདྲས་རེད་ཤག་དེ་ནས་ཚང་མས་དེ་དོ་སྣང་འདྲ་བོ་གནང་། དེ་འདྲས་བྱས་ན་ཡག་པོ་ཡོད་རེད་བ། ད་དེ་འགྲོ་ཞོར་དུ་རིག་གནས་ཀྱི་ཡུལ་ཕྱིན་པ་ཡིན་ན་རང་གཞན་ཚང་མ་ལ་ཅིག་མཐོང་རྒྱུ་ཡོང་མཁན་དེ་མང་ཆེ་ཡུལ་སྐོར་འགྲོ་དུས་ས་ཆ་དཀྱིལ་ལ་རྐྱང་ས་ཆ་དེ་དེ་རིག་གནས་དང་དེའི་སྤྱི་ཚོགས་རྒྱབ་ལྗོངས་དང་ལོ་རྒྱུས་དེ་སྦྲགས་ནས་གོ་བ་ལེན་མཁན་དེ་ཧ་ཅང་གི་ཉུང་ཉུང་རེད། ཡང་ན་དད་པ་རྐྱང་རྐྱང་བྱས་རང་བྱུང་རྐྱང་རྐྱང་ཅིག་རེད་ཟེར་རྫུ་འཕྲུལ་ཏན་ཏན་རྐྱང་རྐྱང་སྒྲུང་གི་ནང་ལ་འགྲོ་བསྡད་ཡ་ཅིག་མ་གཏོགས་མར་ས་ལ་བབས་ནས་བསམ་བློ་བཏང་མཁན་དེ་ཧ་ཅང་དཀོན་པོ་རེད། དེ་དུས་རབས་ཟེར་ན་རྗེས་ལུས་ཤོར་སོང་རེད་བ། དེ་རྗེས་ལུས་ཤོར་སོང་ཟེར་ན་མང་པོ་ཞིག་དགོངས་པ་ཚོམ་འགྲོ་བ་རེད་བ། དེང་སང་དེ་ལབ་ཆོག་མ་རེད། སྐད་ཆ་དེ་ཡག་པོ་མི་འདུག་ཟེར། ཡིན་ན་དོན་དངོས་ཀྱི་ཐོག་ནས་ད་ང་ཚོ་ནང་པ་སངས་རྒྱས་ཆོས་ཡིན་ན་འདྲ་གང་ཡིན་ན་ཚང་མ་དངོས་ཐོག་བདེན་འཚོལ་གྱི་ཐོག་ནས་འགྲོ་ཡ། དེ་ཡིན་དུས་འདི་ཚོ་ཚང་མ་དངོས་ཐོག་བདེན་འཚོལ་གྱི་ཐོག་ནས་འགྲོ་དགོས་ཡ་དེ་འདྲ་ཞིག་རེད། དེ་ཡིན་དུས་ངས་ལྷག་བསམ་རྣམ་དག་གི་འོག་དེ་ཚང་མ་ལ་ངོ་སྤྲོད་ཞུས་པ་ཡིན། ལྷག་པར་དུ་གཅོད་འདོན་མཁན་ཚང་མ་གི་གཅོད་ཉམས་ལེན་བྱེད་མཁན་ཚང་མ་ཆོས་བརྒྱུད་གང་གི་ནང་ནས་ཡིན་ན་ཆུ་མགོ་གངས་ལ་ཐུག་པ་ནང་བཞིན་མ་ལབ་ཀྱི་སྒྲོན་མ་ལ་ཐུག་བསྡད་པ་དེ་བོད་ཀྱི་ལོ་རྒྱུས་དངོས་ཡོད་གནས་སྟངས་རེད། འོ་དེ་དམ་པ་སངས་རྒྱས་ཀྱི་ཞལ་བཞེས་ཀྱི་གདམས་པ་དང་འདྲ་རེད་སོང་པ། དམ་པ་སངས་རྒྱས་ཀྱི་སློབ་མ་སྐྱོ་སྟོན་བསོད་ནམས་བླ་མ་ནས་མར་བྱུང་སོང་པ། དེ་ཁ་ཤས་ཀྱིས་གཏེར་སྟོན་ཟེར་ལབ་ཀྱི་འདུག་གཏེར་སྟོན་མ་རེད། སྐྱོ་སྟོན་ཟེར། འོ་དེ་རེད། དེ་ཁོང་མདུན་ནས་ཕོ་ཆོས་མ་ལབ་ཀྱི་སྒྲོན་མ་ལ་བརྒྱུད་ནས་མོ་ཆོས་ཟེར་གཉིས་ཡོད་རེད་བ། འོ་དེ་ཁུངས་དེ་ཡིན་པ། དེ་ནས་མ་ལབ་ཀྱི་སྒྲོན་མ་དེ་འཁྲུངས་ས་ཟངས་རི་མ་ཡིན་པ། ས་ཁོངས་བྱས་ན་ཆུ་གསུམ་རྫོང་ཁོངས་ཡིན་པ། ཆུ་གསུམ་ཟེར་ངོ་མ། འོ་དེ་རེད། ཨེ་ཆེན་ཨེ་ཆུང་གཉིས་ནང་ལ་ཨེ་ཆེན་རྫོང་། དེའི་ནང་ས་སྤྲིང་རྫོང་དེ་འོ་ཡིན་པ། དེ་འདྲ་ཅིག་ཧ་གོ་ན། ཁོང་མོ་འདི་ན་ཕེབས་བྱས་འདུག་བྱས་ན་ཡག་པོ་ཞིག་ཡོད་རེད་སོ། དེ་ཞུ་ཡ་ཡིན།